ལྟ་གི་དུས་ཚོད་འདི་ལ་ཆབ་སྲིད་ཀྱི་ཆ་ནས་དང་ནི་དམག་དོན་གྱི་ཆ་ནས་པུ་ཊིན་ལ་ཡག་པོ་ཅིག་ཆགས་མི་འདུག་དེ་ཅི་ནས་འདི་ཡང་བསྐྱར་ཌོ་ནལ་ཊམ་ཕི་གིས་ནི་རྒྱ་ནག་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ནི་དམག་འཁྲུག་འདི་ཁོ་ཚོ་གི་ཁེ་ཕན་ཆེད་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་གྱི་འདུག་ད་ཡུཀ་རེན་དང་ར་ཤི་ཡའི་གི་དམག་འཁྲུག་དེ་འགོ་བཙུགས་ནས་ལོ་4་ལྷག་ཙམ་ཕྱིན་ཡོད་དེ། ད་དུང་མུ་མཐུད་ནས་ནི་དམག་འཁྲུག་གི་གནས་སྟངས་སྡུག་ཏུ་འགྲོ་བཞིན་པའི་རྣམ་པ་ཞིག་ཐོན་བསྡད་ཤག་ལྷག་པར་དུ་ཁ་སང་སྤྱི་ཟླ་6་པའི་ཚེས་18་ཉིན་མོ་དེ་ལ་ཡ་ཡུཀ་རེན་གྱིས་ནི་ར་ཤི་ཡ་གི་མོ་སི་ཀོ་རྒྱལ་ས་མོ་སི་ཀོ་ལ་ཡ་རྦད་དེ་གཏོར་སྐྱོན་ཤུགས་ཆེན་པོ་ཞིག་བཏང་སྟེ། ར་ཤི་ཡ་གི་ནི་རྡོ་སྣུམ་བཟོ་གྲྭ་ཆེན་པོ་ཞིག་ལ་ཡ་ད་ཆེ་ཤོས་གྲས་རུ་རེད། དེ་ལ་ཡ་གཏོར་བཤིག་ཐེབས་འདུག་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཡ་ཕྱོགས་གཉིས་ཀྱི་གནས་སྟངས་དེ་ཛ་དྲག་གི་གནས་སྟངས་རང་བཞིན་ཞིག་ཆགས་བསྡད་ཤག་ཨ་ནི་ཁ་སང་སྤྱི་ཟླ་6་པའི་ཚེས་18་ཉིན་མོ་དེ་ལ་ཡ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ག་རེ་གསུངས་ཤག་ཟེར་ན། གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ཡ་གཏོར་རྒོལ་བཏང་བ་དང་དེ་འདྲ་བྱུང་བ་ཡིན་ན། ཡུཀ་རེན་ངོས་ནས་ནི་མུ་མཐུད་ནས་ཕར་ཕར་རྒོལ་བྱས་དང་གཏོར་རྒོལ་བཏང་ཡིན་ཞེས་ནས་དེ་འདྲ་ཞིག་ཉེན་བརྡ་རང་བཞིན་ཞིག་གསུངས་ཤག་དེ་ནས་སོང་ཙང་དེ་རིང་ང་ཚོ་སྤྱི་ཡོངས་ཀྱི་ཡང་ད་དེ་རིང་སྤྱི་ཟླ་6་པའི་ཚེས་19་ཆགས་ཡོད་རེད། དེ་ནས་སོང་ཙང་ང་ཚོའི་ཉམས་ཞིབ་པ་ནི་དཀོན་མཆོག་བསྟན་འཛིན་ལགས་དང་ལྷན་དུ་ཨ་ནི་ར་ཤི་ཡ་དང་ཡུཀ་རེན་གྱི་དམག་འཁྲུག་གཙོ་བོ་བྱས་ནས་ང་ཚོས་ཀྱི་དཔྱད་གླེང་ཞུ་ཡ་ཡིན། ད་ཉམས་ཞིབ་པ་དཀོན་མཆོག་བསྟན་འཛིན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ནི་ཐུ་མི་གཙུག་ལག་རྒྱལ་སྤྱིའི་གསར་འགྱུར་ཨ་ནི་གསར་འཛུགས་གནང་མཁན་ཉམས་ཞིབ་པ་ཞིག་ཡིན་པ་མ་ཟད། ཁོས་མུ་མཐུད་ནས་ད་ལྟ་ངོ་དེབ་ཐོག་ལ་ཡ་ཨ་ནི་ཡུཀ་རེན་དང་ར་ཤི་ཡ་རེད། ད་ག་ནང་བཞིན་གྱི་ཨ་རི་དང་ཨི་རན་དེ་འདྲའི་སོགས་རྒྱལ་སྤྱིའི་གི་གསར་འགྱུར་གཙོ་བོ་བྱས་ནས་གནས་བསྡད་མཁན་གྱི་ཨ་ནི་བོད་མི་ཉམས་ཞིབ་པ་ཆགས་ཡོད་རེད། དེ་ནས་སོང་ཙང་དཀོན་མཆོག་ལགས་ང་ཚོའི་ལེ་ཚན་དེ་ནང་ལ་ཡ་ཕེབས་བྱས་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ལགས་སོ། དེ་ནས་དང་པོ་དེ་ལ་ཨ་རིའི་བོད་མིའི་བརྙན་འཕྲིན་ངོས་ནས་གུས་པ་ཡང་བསྐྱར་འདི་འདྲའི་གོ་སྐབས་ཅིག་གནང་བ་ལ་ཐུགས་རྗེ་ཆེ་ཞུ་བ་དང་མཉམ་དུ། ཨ་ནི་བོད་ཕྱི་ནང་གཉིས་ཆ་གི་ནི་གསན་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡོད། ལགས་སོ། དཀོན་མཆོག་ལགས་གོང་ལ་ངས་ངོ་སྤྲོད་ཞུས་པ་ནང་བཞིན་རེད་ད། ཁ་སང་སྤྱི་ཟླ་6་པའི་ཚེས་18་ཉིན་མོ་དེ་ལ་ཡ་ཡུཀ་རེན་གྱིས་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་ཡ་གཏོར་བཤིག་ཤུགས་ཆེན་པོ་ཅིག་བཏང་པའི་གནས་ཚུལ་དེ་ད་འཛམ་གླིང་ཁྱོན་ཡོངས་ཀྱིས་དོ་སྣང་བྱས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ཨ་ནི་ཁོ་ཚོས་གཏོར་རྒོལ་བཏང་ཡ་གཙོ་བོ་གཅིག་དེ་ཡུཀ་རེན་གྱི་ད་ལྟ་ཌྲོན་ཟེར་བ་ར་ད་མི་མེད་གནམ་གྲུ་ཞིག་ནི་དེ་བཏང་བྱས་ད་ཁོ་ཚོས་བརྟེན་ས་ཡོད་ན་མེད་ན་གཅིག་དེ་དེ་རེད་དོ། དེ་ནས་སོང་དེ་དེའི་བརྒྱུད་ནས་ནི་གཏོར་རྒོལ་ཤུགས་ཆེན་པོ་ཞིག་བཏང་ཡོད་པ་དེ་འདྲ་རེད་ཤག་དེ་ནས་སོང་ཙང་ད་རེས་གཏོར་རྒོལ་དེའི་གི་ནི་ཡུཀ་རེན་གྱིས་ར་ཤི་ཡ་ལ་གཏོར་རྒོལ་བཏང་ཡ་དེའི་གི་ཕྱོགས་ཡོངས་ནས་ད་གནས་ཚུལ་ག་རེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་དགོས་ཡོད་ན། དེ་གི་ར་ཤི་ཡ་ལ་ཡ་ཉེན་བརྡ་ཅིག་ཡིན་ན་དམག་མཚམས་འཇོག་ཡ་ལ་ཡ་ད་གལ་སྲིད་ཕར་རྒོལ་མུ་མཐུད་ནས་བྱས་སེམས་ཤུགས་མ་ཆག་པ་བྱས་ཕར་རྒོལ་མུ་མཐུད་ནས་བྱས་ཀྱི་རྣམ་པ་སྟོན་དགོས་ཡོད་ན་ག་རེ་ཡིན་ན། ལགས་སེ། ད་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་ར་ཤི་ཡ་གི་བདེ་སྲུང་བློན་ཆེན་ཟུར་པ་སར་གེ་ཤོ་གོ་ཟེར་རེད། ད་ཁོ་ཡིན་པ་སོག་པོ་གི་རིགས་དེ་འདྲ་ཞིག་རེད་ཤག་ཁོ་རང་གིས་ནི་ཉེན་བརྡ་ཅིག་བཏང་སོང་། ད་ཡོང་རྒྱུ་གི་ནི་དུས་ཚོད་ཀྱི་ནང་ལོགས་ལ་ཡུ་ཁི་རེན་གྱི་ཌྲོན་གྱི་ནུས་པ་དེ་ཆེ་རུ་འགྲོ་གི་འདུག་འགྲོ་ས་རེད། དེ་བྱས་ནས་འོང་དུས་ནི་ང་ཚོ་གི་ར་ཤི་ཡ་གི་ས་ཆ་མང་པོ་ཅིག་ལ་ནི་བདེ་འཇགས་ཟེར་ཅིག་ཡོད་ས་མ་རེད་ལབ་ནས་ཁོ་རང་གིས་དང་པོ་དེ་ཉེན་བརྡ་དེ་བཏང་སོང་། དེ་ནས་ད་ཉེ་བའི་དུས་ལྷག་པར་དུ་ཟླ་བ་གཅིག་གཉིས་ཅིག་གི་ནང་ལོགས་ནས་བཟུང་སྟེ་ནི་ཡུ་ཁི་རེན་གྱི་ཌྲོན་གྱི་གཏོར་རྒོལ་གྱི་ནུས་པ་དེ་མངོན་གསལ་དོད་པོ་ཞིག་ཆེ་རུ་འགྲོ་སོང་བ་དེ་གསལ་པོ་ཆགས་སོང་། དེ་བཞིན་ད་ད་ལྟ་གི་ནི་གོང་དུ་ཁྱེད་རང་གིས་གསུངས་པ་དེ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ལ་ད་ལྟའི་བདུན་ཕྲག་འདི་ལ་ནི་ཁ་སང་དགོང་དག་ཁ་སང་ཁེ་ཉིན་གྱི་ཞོགས་པ། ཁ་སང་ཞོགས་པ། དགོང་དག་འགྲོ་ཞོགས་པ་རེད་བ། དེ་ལ་ནི་མོ་སི་ཀོ་ལ་ཡོད་རྒྱུ་གི་རྡོ་སྣུམ་གྱི་བཟོ་གྲྭ་དེ་ལ་གཏོར་རྒོལ་བྱས། འོ་དེ་བཞིན་དེ་ནི་ད་སྤྱིར་བཏང་གི་ང་ཚོ་གི་དེ་སྐབས་ཀྱི་བརྙན་དང་དེ་ཚོ་ལ་ལྟ་ནས་ཡོང་དུས། སྤྱིར་བཏང་ཡུ་ཁི་རེན་གྱི་རྒྱལ་མཚམས་ནས་ཕར་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་བར་དུ་སྤྱི་ལེ་ད་500་600་ཅིག་ཡོད་ནས་ན་དེའི་ནང་ལོགས་ནས་དུས་ཚོད་དེ་འདྲའི་རིང་པོ་ཞིག་ལ་ཕར་ནས་ཌྲོན་དེ་འཕུར། ཨ་ནི་དེ་གི་གཏོར་རྒོལ་བྱེད་ས་གི་དམིགས་འབེན་གྱི་སྒང་ལ་སླེབས་དུས་ཡང་ཁོང་ཚོ་གི་ར་ཤི་ཡ་གི་དམག་མི་གི་ཡུ་ཁི་རེན་གྱི་ཌྲོན་བཀག་སྟངས་དང་དེ་སྒང་ནས་བལྟ་ནས་ཡོང་དུས་ངོས་ནས་ཟེར་གི་ད་ཌྲོན་གྱི་ནུས་པ་དེ་ཌྲོན་དེ་མང་དྲགས། ཨ་ནི་ནུས་པ་དེ་ཤུགས་ཆེ་དྲགས། མགྱོགས་ཚད་སྒང་ནས་ཡང་ཤུགས་ཆེ་རུ་འགྲོ་ཡིན་ཙང་། བཀག་མ་ཐུབ་པ་ཡ་གི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་དེ་བརྙན་རང་སྒང་ནས་གསལ་པོ་ཞིག་མཐོང་ཐུབ་པ་ཡ་ཞིག་རེད་ཤག་དེ་ཕྱིན་ནོ་ནི་ད་ད་ལྟ་གི་གཏོར་རྒོལ་འདི་གི་བརྡ་ལན་འགྲོ་གཙོ་བོ་དེ་ག་རེ་བཏང་གི་ཡོད་ལབ་དུས། ད་རྩ་བའི་ཆ་ནས་ནི་དམག་འཁྲུག་གི་རང་གི་ངོས་ཐད་ནས་བསམ་བཏང་ན་ནི་གཡུལ་ས་རང་གི་ཉི་མ་རེ་རེ་གི་ས་ཁྲ་གི་རྣམ་པ་དེ་དང་དེ་ནི་མཁའ་ཐོག་ནས་ཕན་ཚུན་ལ་གཏོར་རྒོལ་བྱེད་ཡ་གི་རྣམ་པ་དེ་གཉིས་ཡིན་དུས་དེ་ཆ་གི་ནང་ལོགས་ནས་གཉིས་པ་མཁའ་ཐོག་ནས་ཕར་ཚུར་གཏོར་རྒོལ་བྱེད་ཡ་གི་ནུས་པ་དེ་སྒང་ནས་ཡུ་ཁི་རེན་གྱི་ནི་ཁོ་ཚོ་གི་ད་རང་གི་ཁ་སོ་ར་སོ་སོ་གི་ནི་ག་རེ་བྱས་ན་ སོ་སོ་འདོད་པ་ནང་བཞིན་བྱེད་ཐུབ་ཀྱི་ཡོད་ཟེར་ཡ་གི་དེའི་རྣམ་པ་དེ་གསལ་པོ་གསལ་རྐྱང་བསྟན་པ་རེད། དེ་ནས་ཛེ་ལན་སི་ཀི་གིས་ད་ག་རང་ཁ་སང་ཁེ་ཉིན་ཁོ་བཤད་སོང་བ། གལ་སྲིད་ནི་ཡུ་ཁུ་རེན་མེ་འབར་དགོས་ན་ནི་མོ་སི་ཀོ་ལ་ཡང་མེ་གཅིག་པ་འབར་དགོས་རེད། དེ་ལས་ནི་དམག་འཁྲུག་ནི་མཚམས་བཞག་ནས་དགའ་གི་རེད་ལབ་ནས་ཁོ་རང་གི་བརྡ་ལན་གྱི་སྙིང་པོ་འགྲོ་དེ་དེ་ཡིན་པ་གི་བརྡ་བསྟན་སོང་ལ། ད་ར་ཤི་ཡའི་ངོས་ནས་ད་ད་རེས་དེ་འདྲའི་གཏོར་རྒོལ་ཤུགས་ཆེན་པོ་ཞིག་བཏང་བ་དེ་ཡིས་དེ་ར་ཤི་ཡ་ཕར་ལ་ཡང་ཁྱེད་རང་གི་ཉམས་ཞིབ་ཀྱི་ངོ་བོ་ཐོག་ནས་བཤད་པ་ཡིན་ན་ཕར་རྒོལ་བྱས་བྱས་ཡུ་ཀེ་རེན་ལ་ཡ་གཏོར་སྐྱོན་བཏང་མདོག་ཁ་པོ་བྱས་ཟེར་གྱི་འདུག་ག་ནི་ན། ཨོ་དེ་ག་འདྲ་དེ་ཡང་ཅི་ཞིག་སོང་དང་། ད་ལྟ་ར་ཤི་ཡ་ཁ་སང་སྤྱི་ཟླ་6་པའི་ཚེས་18་ཉིན་མོ་དེ་ལ་ཡ་ཡུཀ་རེན་གྱིས་ར་ཤི་ཡ་གི་མོ་སི་ཀོ་ལ་ཡ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་བཏང་འདུག་དེ་ནས་སོང་ཙང་ད་ར་ཤི་ཡ་གིས་དགྲ་ཤ་ལེན་ཡ་ཆེད་དུ་ཡང་ཕར་གཏོར་རྒོལ་བཏང་ཡ་གི་ཉེན་ཁ་ཅིག་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། རེད་ལགས་སོ། ད་ག་ར་དེ་བརྡ་དེ་བཏང་སོང་། དེ་རིང་འདི་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་སར་གེ་ལབ་རོ་གིས་ཨ་ནི་ང་ཚོ་གི་ད་ག་རང་ལན་གཅིག་པ་ལྷག་གི་ཡིན་ཟེར་ཡ་གི་སྐད་ཆ་དེ་བཤད་སོང་། དེ་དང་མཉམ་དུ་ནི་ར་ཤི་ཡ་གི་སྲིད་འཛིན་ལས་ཁུངས་ཀྱི་མགྲིན་ཚབ་པ་ཌི་མི་ཊི་རི་པི་སི་ཀོབ་གིས་ནི་ང་ཚོ་ཁ་སང་ང་ཚོ་གི་ནི་ད་air defense གནམ་སྲུང་མ་ལག་གི་ནུས་པ་དེ་དཔེ་ཤུགས་ཆེན་པོ་བཏོན་ཐུབ་ཡོད་ཟེར་ཡ་གི་སྐད་ཆ་དེ་འདྲ་ཅིག་བཤད་སོང་། ད་སྙིང་པོ་དེ་ནི་ཁོ་ཚོ་གིས་ནི་ལན་སློག་གི་ཡིན་ལབ་ནས་སྐད་ཆ་དེ་བཤད་རེད། ཡིན་ན་ཡང་འདི་གི་སྐད་ཆ་འདི་གསར་པ་རེད་པས་ལབ་ན་གསར་པ་མ་རེད། ཁ་སང་ཁེ་ཉིན་ཉི་མ་ཁ་ཤས་ཀྱི་སྔོན་ལ་ཕུ་ཊིན་རང་གིས་ད་ཡུ་ཁི་རེན་གྱིས་ང་ཚོ་གི་མི་སེར་གྱི་དགོས་མཁོ་གི་སྒང་ལ་ནི་གཏོར་རྒོལ་བྱེད་ཡག་གི་འགོ་བཙུགས་སོང་ཟེར། དེ་བྱས་ནས་ང་ཚོ་གིས་ཡང་ད་ག་རང་ནི་ཡ་ང་སྙིང་རྗེ་གང་ཡང་མེད་པའི་སྒོ་ནས་ལན་གཅིག་མཚུངས་ལྷག་གི་ཡིན་ལབ་ནས་ཕུ་ཊིན་རང་གིས་སྐད་ཆ་དེ་བཤད་རེད། ད་སྙིང་པོ་དེ་ཕུ་ཊིན་དང་ནི་པི་སི་ཀོབ་དང་ལབ་རོ་ཁོ་ཚོ་སྐད་ཆ་ག་རེ་བཤད་ན་མ་བཤད་ན་ད་ལྟ་བར་དུ་ཁོ་ཚོ་གི་ལས་ཀ་བྱེད་ཐུབ་ཡ་དེ་ཅི་དེ་རེད། ད་ལྟ་བར་དུ་ཡུ་ཁི་རེན་གྱི་ནི་གྲོང་ཁྱེར་དང་མི་སེར་གྱི་སྡོད་གནས་ནི་སློབ་གྲྭ་སྨན་ཁང་དགོན་པ་ནི་མང་པོ་ཞིག་ལ་གཏོར་རྒོལ་བྱེད་ཀྱི་བསྡད་རེད་བ། ད་དེ་ལས་ལྷག་པའི་ཨོ་ད་མོ་སི་ཀོ་ལ་ནི་གཏོར་རྒོལ་བྱས་སོང་། དེ་ཡིན་ཙང་ང་ཚོ་གི་ད་འདི་ལས་ལྷག་པའི་འདི་གཅིག་ཡིན་ལབ་ནས་ཆེན་པོ་གཅིག་ཐེ་བ་བྱེད་ཀྱི་ཅིག་ཡོད་པ་མཐོང་གི་མི་འདུག་ལགས་སོ། དེ་དང་མཉམ་དུ་ད་ཡུཀ་རེན་ལ་ཡང་ཡུ་རོབ་རྒྱལ་ཁབ་ཁག་ཅིག་གིས་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད་པ་རྣམ་པ་ཤུགས་ཆེན་པོ་ཞིག་ཐོན་བསྡད་ཤག་ལྷག་པར་དུ་འཇར་མ་ནི་གིས་ཨ་ནི་ཡུཀ་རེན་མཉམ་དུ་ད་གྲོས་བསྡུར་ཟེར་ཐོག་ལ་ད་གན་རྒྱ་བཞག་བྱས་དམག་གི་མཁའ་དམག་སྲུང་སྐྱོབ་བྱེད་ཡ་གི་དེ་འདྲའི་སྒང་ལ་ཡང་ཕར་ཚུར་བཀའ་མོལ་གནང་བྱས་གན་རྒྱ་གྲོས་བསྡུར་ཞིག་གྲོས་མོལ་ཞིག་བྱུང་ཤག་དེ་ནས་སོང་ཙང་དཀོན་མཆོག་བསྟན་འཛིན་ལགས་གཟིགས་པ་ཡིན་ན། ཡུ་རོབ་རྒྱལ་ཁབ་སྤྱི་ཡོངས་ཀྱི་གཟིགས་སྟངས་ག་འདྲ་ཡོད་ན་དེ་ལ་ཡ་ཡུཀ་རེན་ལ་ཡ་ད་འཇར་མ་ནི་ལྟ་བུ་ཆ་མཚོན་ན་ཁ་གསལ་ཐོག་ནས་རྒྱབ་སྐྱོར་གནང་གི་འདུག་དེ་འདྲ་སོང་ཙང་གཞན་པ་ཧྥ་རན་སི་དང་དེ་འདྲའི་སྒང་ལ་ཡ་གནས་སྟངས་ག་རེ་གཟིགས་ཀྱི་ཡོད་ན། ལགས་སེ། ད་འདི་རེད་ཤག་དེ་ཨ་རི་གི་ཆབ་སྲིད་དང་ཏོག་ཙམ་འབྲེལ་བ་འདུག་ད་ལོ་སྔོན་མ་ཌོ་ནལ་ཊམ་ཁོ་རང་ཆབ་སྲིད་སྒང་ལ་སླེབས་པའི་རྗེས་ལ་ད་ཁོ་རང་གི་བཤད་ཡག་གི་སྐད་ཆ་སྙིང་པོ་དེ། ཡུ་རོབ་དང་ཨ་རི་གི་བར་ལ་རྒྱ་མཚོ་ཆེན་པོ་གིས་ནི་ཆོད་བསྡད་པ་རེད། ཨ་ནི་ལེ་བར་སྟོང་ཕྲག་མང་པོ་ཡོད་རེད། དེ་བྱས་ནས་འདི་དམག་འཁྲུག་འདི་ཡུ་རོབ་ཀྱི་སྒོ་རྩ་ལ་བྱུང་གི་ཡོད་རེད་མ་གཏོགས་ཨ་ནི་ཨ་རི་དང་ཐག་ཉེ་པོ་ཅིག་མིན་ཙང་ཨ་རི་ལ་ཤུགས་རྐྱེན་ཆེན་པོ་ཞིག་ཐེབས་ཀྱི་མ་རེད། དེ་བྱས་ནས་འདི་དང་པོ་དེ་ལ་གྲོས་མོལ་གྱི་ལམ་ནས་དམག་འཁྲུག་འདི་མཚམས་བཞག་ན་དགའ་གི་རེད་ལབ་ནས་ཁོ་རང་གི་གྲོས་མོལ་གྱི་ལམ་ཁ་དེ་ལ་འགྲོ་གི་ཡིན་ལབ་རེད། གཉིས་པ་དེ་ཨ་ནི་བའི་ཌེན་སྲིད་གཞུང་གིས་ཡུ་ཁེ་རེན་ལ་རོགས་སྐྱོར་ཨ་སྒོར་ཐེར་འབུམ་350་ཐམ་པ་བཏང་ཡོད་རེད། ད་དེ་ཁོ་རང་གི་དཔེ་ལྐུགས་པ་གི་ཐག་གཅོད་ཞིག་རེད། ཁོ་རང་གི་ཤུགས་ཆེན་པོ་དེ་བཤད་རེད། ད་སྙིང་པོ་དེ་ཐ་མ་གི་ཐག་གཅོད་དེ་ནི་ཁོ་རང་གིས་ར་ཤི་ཡ་དང་མཉམ་དུ་གྲོས་མོལ་བྱེད་ཡ་གི་ལམ་ཁ་ཞིག་ལ་འགྲོ། དེ་དང་མཉམ་དུ་ནི་དམག་དོན་གྱི་རོགས་སྐྱོར་དེ་ཕྱིར་འཐེན་བྱེད་ཡ་གི་ལས་ཀ་དེ་འགོ་བཙུགས་རེད། དེ་བྱས་ནས་ནི་དེ་གི་ད་བཤད་དེ་གལ་སྲིད་ནི་ཅིག་བཏང་དགོས་པེ་ཤ་བཏང་དགོས་ནི་ཅིག་ཡོད་ན་དེ་ཡོ་རོབ་གིས་བཏང་དགོས་རེད་མ་གཏོགས་ཨ་རི་གིས་བཏང་ཐུབ་ཀྱི་མ་རེད། ཨ་རི་གི་གོ་ལག་དང་ནི་མཚོན་ཆ་བཙོང་ན་འགྲིག་གི་རེད། ཡིན་ན་དེ་གི་རིན་གོང་དེ་ཡིན་གཅིག་མིན་གཅིག་སྤྲད་དགོས། ཡོ་རོབ་གིས་སྤྲད་དགོས་ཀྱི་རེད་ལབ་ནས་ཌོ་ནལ་ཊམ་གི་རྩ་བའི་གི་སྲིད་བྱུས་དེ་རེད། དེ་བྱས་ནས་ད་དེ་ནས་བཟུང་སྟེ་ད་དེ་ལོ་སྔོན་མ་ནས་བཟུང་སྟེ་འགོ་བཙུགས་ནས་ནུབ་བྱང་གི་ད་དེ་ནེ་ཊོ་གི་འདི་དྲུང་ཆེ་མར་ཁི་རུ་ཊེ་གིས་ད་དེ་འགྲིག་གི་འདུག་ད་ང་ཚོ་གི་ངོས་ནས་ནི་ཁྱེད་རང་ཚོ་གོ་ལག་སྤྲད་རོགས་བྱེད་ལབ་ནས་ལབ་གི་མེད། ཡིན་གཅིག་མིན་གཅིག་བཙོང་རོགས་བྱེད་ཟེར། མུ་མཐུད་དུ་ད་ལྟ་བར་དུ་བཙོང་བསྡད་ཡ་དེ་ཡིན་གཅིག་མིན་གཅིག་རྒྱུན་བསྐྱང་རོགས་བྱེད་ལབ་ནས་ཁོ་རང་གི་མཐའ་མའི་གི་སྡོམ་ཚིག་དེ་དེ་གོ་རེད། དེ་བྱས་ནས་ཌོ་ནལ་ཊམ་གིས་ད་ལྟ་བར་དུ་གོ་ལག་བཙོང་བསྡད་རེད། དེ་ནས་བཟུང་སྟེ་ཡོ་རོབ་ཀྱིས་ཡུ་ཁེ་རེན་ལ་གོ་ལག་བཙོང་ཡ་གི་ད་འགོ་དེ་གཙོ་བོ་དེ་དེ་ནས་བཙུགས་རྒྱུ་དེ་འདྲ་ཞིག་རེད་ཤག་དེ་བཞིན་དེ་ནས་ད་ལྟ་ད་ནི་ཟླ་བ་ཁ་ཤས་སྔོན་ལ་ད་ནི་ཟླ་བ་ཁ་ཤས་མ་རེད། ཟླ་བ་གཅིག་ཙམ་གྱི་སྔོན་ཡིན་པ། དེ་ལ་ནི་ཡོ་རོབ་ཀྱི་ངོས་ནས་ཡུ་ཁེ་རེན་ལ་རོགས་སྐྱོར་ཨ་སྒོར་ཐེར་འབུམ་ཡོ་སྒོར་ཐེར་འབུམ་90་དེ་ནི་ཆོག་མཆན་སྤྲད་སོང་ཨ། དེ་གཅིག་བྱས་ད་དེ་ཁོ་པའི་དུས་ཡུན་ངེས་ཅན་གྱི་ཁོ་ལས་འཆར་ཞིག་ནི་གཞི་རྒྱ་ཆེན་པོ་ཞིག་རེད་ཤག་དེ་དང་མཉམ་དུ་སྐབས་སུ་བབ་པའི་ནི་གནས་ཚུལ་ཞིག་ལ་ནི་ཁ་སང་གི་ད་དེ་ ཧྥ་རན་སི་ལ་ཚོགས་རྒྱུ་གི་ཡར་ཐོན་རྒྱལ་ཁབ་བདུན་གྱི་ཚོགས་ཆེན་དང་དེ་རྗེས་ལ་ནི་རམ་སི་ཊེན་མི་ཊིང་ཟེར། ད་ཡིན་པ་རམ་སི་ཊེན་འཇར་མན་གྱི་ནི་རམ་སི་ཊེན་ཡིན་ནམ་རྒྱུན་དེ་ལ་ཚོགས་ཡོད་རེད། ད་གང་ལྟར་ནི་ཚོགས་འདུ་དེ་གི་སྒང་ནས་ཡང་བསྐྱར་ཨ་ནི་ཡུ་ཀེ་རེན་ལ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་དང་དེ་ནི་ད་ག་ནང་བཞིན་ཨོ་སི་ཁྲུ་ལི་ཡ། ཁེ་ན་ཌ། ཨ་ནི་ཚང་མ་མཉམ་འབྲེལ་སྒང་ནས་ཡང་བསྐྱར་ཡུ་ཀེ་རེན་ལ་ནི་རོགས་སྐྱོར་ཨ་སྒོར་ཐེར་འབུམ་4་ཨོ་དེ་འདྲའི་མ་ཟིན་ཙམ་ཞིག་ནི་ཁོ་ཚོ་གི་སྤྲད་ཀྱི་ཡིན་ལབ་ད་ག་རང་ཡང་ཡིག་ཆ་གསར་པ་བཞག་སོང་ང་། དེ་བཞིན་ད་འདི་གནས་ཚུལ་གསར་ཤོས་དེ་དེ་རེད་ཤག་ལ། ད་དེ་བཞིན་རྩ་བའི་ནི་བཤད་ཡ་དེ་ད་འདི་ཌོ་ནལ་ཊམ་ཕུ་གིས་ནི་འདི་ནི་ང་ཚོ་ཡི་གནད་དོན་གཅིག་མ་རེད། འདི་ཡུ་རོབ་ཀྱི་བདེ་སྲུང་དང་འབྲེལ་བ་ཡོད་ཙང་ཨ་ནི་ཁྱེད་རང་ཚོ་འགན་འཁུར་དགོས་ལབ་པ་ཡིན་ན་ཡུ་རོབ་ཀྱི་ངོས་ནས་ད་ག་རང་ཁོ་ཚོ་ཁོ་རང་ཚོ་དེ་ཌོ་ནལ་ཊམ་ཕུ་བཤད་ཡ་ནང་བཞིན་གྱི་ཁོ་རང་ཚོ་གི་འགན་འདི་འཁུར་སོང་ཟེར་གི་ནི་ཨོ་དེ་གི་རྣམ་པ་དེ་གསལ་པོ་མཐོང་སོང་ལ། ལགས་སོ། ད་ཕྱོགས་གཅིག་ནས་ད་ལྟ་ག་རེ་ཟེར་ད་ཡུ་རོབ་ད་ཁྱེད་རང་གིས་གོང་ལ་གསུངས་པ་ནང་བཞིན་ཡུ་རོབ་རྒྱལ་ཁབ་མང་པོ་ཅིག་གིས་ཡུཀ་རེན་ལ་ཡ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཐོན་བསྡད་འདུག་ད་དེ་ཡིན་ཡང་ང་ཚོའི་དམག་འཁྲུག་དེ་ཡུཀ་རེན་དང་ར་ཤི་ཡ་གི་དམག་འཁྲུག་དེ་མཚམས་འཇོག་བྱེད་ཡ་ལ་ཡ་ནུས་པ་འདྲ་བོ་སྟོན་ཐུབ་ཡས་ཅིག་གཟིགས་ཀྱི་དེ་ཕྱོགས་ནས་བལྟས་པ་ཡིན་ན། རེད་ལགས་སེ། ད་དེ་སྡུག་ཤོས་ནས་ད་དུ་བསམ་བློ་བཏང་དགོས་ཅིག་ཆགས་ཀྱི་འདུག་ཨ། རྩ་བའི་ནི་ཌོ་ནལ་ཊམ་ཕུ་གིས་ནི་ཉུན་ཟེར་གི་ད་ཕུ་ཊིན་ལ་གོ་སྐབས་ཆེན་པོ་ཅིག་སྤྲད་ཚར་རེད་ཁོ་རང་ལ། ཨ་ནི་ད་དེའི་སྐབས་སུ་ནི་ད་ང་ཚོ་གི་ད་ད་ལོ་གི་ནི་བོད་པ་གི་ལོ་སར་གི་མ་རེད། ལོ་སྔོན་མ་གི་ནི་བོད་པ་གི་ལོ་སར་གི་སྐབས་ད་རང་ཉིད་དེ་ཉི་མ་དེ་ལ་ནི་ཕོ་བྲང་དཀར་པོ་ནང་ལོགས་ལ་ཌོ་ནལ་ཊམ་ཕུ་དང་ཛེ་ལན་སི་ཀི་གཉིས་ཆ་ཁ་རྩོད་བྱེད་ཡ་གི་དེ་གནས་ཚུལ་དེ་བྱུང་ཡིན་པ། དེ་བཞིན་ད་དེ་སྐབས་སུ་ནི་ཁྱེད་རང་ཚོ་ལ་ནི་དཀའ་ཁག་ཡོད་མ་རེད། ང་ཚོ་གི་སྐྱབས་དེ་རེད་མ་གཏོགས་ཁྱེད་རང་ཚོ་དཔེ་དེ་ཐོར་ཤག་གར་སོགས་ར་ཕུ་ཊིན་ཕམ་ཤོག་ཤོག་རེད་མདོག་མདོག་སྐད་ཆ་སྙིང་པོ་དེ་རེད། དེ་བཞིན་ད་ལྟ་སྟངས་ཁོ་རང་རྩ་བའི་ལྟ་སྟངས་ཁོ་རང་ནི་དེ་འདྲ་ཅིག་དགོས་ནི་ལྟ་དེ་རེད། དེ་བཞིན་ནི་གར་སོགས་ར་རོགས་སྐྱོར་དེ་ནི་མཚམས་བཞག་པ་ཡིན་ན་ཡུ་ཀེ་རེན་གྱི་ཨར་མི་བརྟེན་ཡང་ཅིག་ཨ་རི་གི་རྩ་བའི་བསམ་བློ་བཏང་སྟངས་དེ་རེད། ད་ཡིན་ན་ཡང་གནས་ཚུལ་ལ་འགྱུར། ཨོ་དེ་དང་མཉམ་དུ་ད་ཌོ་ནལ་ཊམ་ཕུ་ཁོ་རང་གིས་ནི་ཕྱི་སྲིད་ཀྱི་ལམ་ནས་ནི་ཕུ་ཊིན་དང་མཉམ་དུ་སྐད་ཆ་བཤད་ནས་དམག་འཁྲུག་འདི་མཇུག་བསྡུ་ཡག་གི་བསམ་སྟངས་རེད། ད་དེ་ནི་ཁོ་རང་གིས་ད་མང་པོ་ཅིག་བློས་གཏོང་མང་པོ་བྱས་ཚར་རེད། ཡུ་ཀེ་རེན་ཨ་ནི་དེ་ནེ་ཊོ་གི་ནང་ལོགས་ལ་མི་ཤི་ག་ཨ་ནི་དེ་ཨ་རི་གིས་ཁས་ལེན་བྱེད་རྒྱུ་བྱས། ཨ་ནི་གནས་ཚུལ་མང་པོ་ཅིག་ཐད་ནས་ཐ་ན་ཨ་ནི་ག་རེ་ཟེར་དགོས་རེད། ཡུ་ཀེ་རེན་ལ་ཨ་ནི་ཅིག་བདེ་འཇགས་ཀྱི་ཁག་ཐེག་དེ་འདྲ་ཅིག་ཡང་བརྟན་པོ་ཅིག་མཐའ་མ་དེ་ནི་མི་སྤྲད་ཡག་གི་དེ་འདྲ་ཡང་བསམ་བློ་བཏང་། ཨ་ནི་དེ་བཞིན་ནི་གནོན་ཤུགས་སྤྲད་སྤྲད་ཀྱི་མཐའ་མ་དེ་ལ་ཨ་ནི་ཕུ་ཊིན་གྱི་མཐའ་མ་གི་འབབ་ས་དེ་ག་རེ་ལབ་དུས་ནི། ཡུ་ཀེ་རེན་ནུབ་བྱང་གི་ནང་ལོགས་ལ་ནི་མི་ཤི་ཡག་གི་སྒོ་རྒྱག་དགོས་པ་མ་ཟད། དོན་བཱས། ད་དོན་བཱས་ལབ་དུས་ང་ཚོ་ཞིང་ཆེན་འགྲོ་མངའ་སྡེ་འགྲོ་བྱས་པ་ཡིན་ན། ལོ་ཧན་སི་ཀི་ཟེར་ཡ་དང་ནི་དོ་ཉེ་སི་ཀི་ཟེར་ཡ་གི་མངའ་སྡེ་དེ་འདྲ་ཅིག་གཉིས་ཀྱི་བསྡོམས་ནས་ས་ཆ་གཅིག་ལ་དོན་བཱས་ལབ་གི་འདུག་དེ་བཞིན་དུ་ས་ཆ་དེ་ང་ཚོ་ལ་སྤྲད་དགོས་ཡོད། ཚང་མ་ང་ཚོ་ལ་སྤྲད་དགོས་ཡོད་ལ་ཕུ་ཊིན་གྱི་མཐའ་མའི་འབབ་ས་དེ་རེད། དེ་བཞིན་དུ་ཡུ་ཀེ་རེན་གྱི་ས་ཆ་དེ་བློས་གཏོང་མ་ཐུབ་རེད། ད་དེ་མ་ཐུབ་པ་དེ་དམག་དོན་གྱི་ཆ་ནས་བདེ་སྲུང་གི་ཆ་ནས་ཁོ་ཚོ་ལ་དཔེ་གལ་ཆེན་པོ་ཆགས་ཡོད་ཙང་དེ་བློས་གཏོང་མ་ཐུབ་པ་བྱས་ནས་དེ་ནི་མཐའ་མ་དེ་ལ་ནི་ཌོ་ནལ་ཊམ་ཕུ་གིས་ནི་འབད་བརྩོན་བྱེད་ཡ་གི་ད་ལས་ཀ་དེ་མཇུག་སྐྱོང་མ་ཐུབ་རེད། དེ་བཞིན་དུ་ད་ད་ལྟ་གི་གནས་སྟངས་འདི་ལ་ཨ་ནི་ཡུ་ཀེ་རེན་གྱི་ལོ་སྔོན་མ་གི་ཌོ་ནལ་ཊམ་ཕུ་གིས་ཛེ་ལན་སི་ཀི་ལ་ཨ་ནི་ད་བཀའ་བཀྱོན་བཏང་ཡ་གི་དུས་སྐབས་ཀྱི་གནས་ཚུལ་དེ་དང་ཡུ་ཀེ་རེན་གྱི་གནས་སྟངས་དེ་དང་ད་ལྟ་གི་ཡུ་ཀེ་རེན་གྱི་གནས་སྟངས་གཉིས་རྦད་དེ་འགྱུར་བ་འགྲོ་བ་མ་ཟད་ཨ་ནི་ཌྲོན་གྱི་ཆ་ནས་ཌྲོན་གྱི་བཟོ་ཡ་གི་ཚད་དེ་ར་ཤི་ཡ་ལས་ཡུ་ཀེ་རེན་ཤུགས་ཆེ་བ་འདུག་ལབ་ནས་དེ་འདྲ་ལབ་གི་འདུག་དེ་སུའི་ནང་དུ་ད་དངོས་གནས་ཟེར་གི་ནི་གོ་ལག་གི་ཁྱད་པར་གི་ནི་དེ་འདྲའི་གི་ཁྱད་པར་ཅིག་ཤོར་སོང་དུས་དེ་ནི་རང་བཞིན་གི་ཡང་འཐབ་ཇུས་གི་ཆ་ནས་འགྱུར་བ་ཅིག་འགྲོ་ཤེས་རེད་བ། དེ་སུའི་ནང་ད་ལྟ་གི་མི་མང་པོ་ཅིག་གི་ནི་ད་ལྟ་གི་དུས་ཚོད་འདི་ལ་ཆབ་སྲིད་གི་ཆ་ནས་དང་ནི་དམག་དོན་གི་ཆ་ནས་ཕུ་ཊིན་ལ་ཡག་པོ་ཅིག་ཆགས་མི་འདུག་དེ་སུའི་ནང་དུ་ཡང་བསྐྱར་ཌོ་ནལ་ཊམ་ཕུ་གི་ནི་གལ་སྲིད་ནི་གོ་སྐབས་འདི་ཟིན་ཡག་འདོད་པ་ཡོད་ན་ར་ཤི་ཡ་སྒང་ལ་གནོན་ཤུགས་ཆེ་རུ་བཏང་ཡ་དང་ཡུ་ཀེ་རེན་ལ་རོགས་སྐྱོར་མང་རུ་བཏང་པ་ཡིན་རོགས་སྐྱོར་བྱས་པ་ཡིན་ན་དམག་འཁྲུག་འདི་མཇུག་བསྡུ་ཡག་གི་གོ་སྐབས་དེ་འདུག་ལབ་ནས་དེ་འདྲ་བཤད་མཁན་འདུག་ལ། ལགས་སོ། ལགས་སོ། སྐུ་ཞབས་བསྟན་འཛིན་ལགས་དེ་དང་མཉམ་དུ་ད་ཨ་རི་གི་ཐེ་ཇུས་ཟེར་དུས་ཙམ་པ་ཡ། ད་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱི་ད་སྲིད་འཛིན་གྱི་ལས་ཡུན་ད་ཞུས་པའི་སྐབས་ལ་ཡ་གཅིག་དེ་དམིགས་ཡུལ་གཅིག་དེ་ཡུཀ་རེན་དང་ར་ཤི་ཡ་གི་དམག་དེ་སྒང་ལ་ཡ་མཚམས་འཇོག་བྱེད་ཡ་གི་ཨ་ནི་ག་རེ་ཟེར་ནུས་པ་སྤུངས་ཀྱི་ཡིན་ཟེར་དེ་འདྲ་ཞིག་གསུངས་ཡོད་རེད། ཨ་ནི་དཀོན་མཆོག་བསྟན་འཛིན་ལགས་ཀྱིས་ད་གཟིགས་པ་ཡིན་ན། ཨ་མི་རི་ཀའི་ད་ལྟ་ཌོ་ནལ་ཊམ་སྲིད་གཞུང་གིས་ཨ་ནི་ཡུ་ཀེ་རེན་དང་ར་ཤི་ཡ་གི་དམག་ནང་ལ་ཡ་ཐེ་ཇུས་བྱས་ནས་ཡག་པ་བྱུང་ཤག་བསམ་གྱི་འདུག་དེ་ཐེ་ཇུས་མ་བྱས་ན་དམག་འཁྲུག་དེ་མཚམས་འཇོག་བྱེད་ཡ་ལ་ཡ་ནུས་པ་ཡག་པ་ཡོང་ས་རེད་དགོངས་ཀྱི་ན། ཁྱེད་རང་གིས་གཟིགས་པ་ཡིན་ན་ཕྱོགས་ག་གི་ཡག་པ་ཡིན་ན། རེད་ལགས་སེ། ད་ངས་ནི་ཟེར་གི་སྤྱིར་བཏང་གི་ཌོ་ནལ་ཊམ་གི་ད་ལྟ་བར་དུ་ལབ་དགོས། ད་མ་འོངས་པ་ཁོ་རང་ག་རེ་བྱེད་མ་བྱེད་ཟེར་ཡ་དེ་ནི་ཚེ་ལོག་པ་རེད། ད་ལྟ་བར་གྱི་བྱེད་སྟངས་འདི་ལ་བསམ་བཏང་པ་ཡིན་ན་ཐེ་ཇུས་མ་བྱས་ན་ཡག་ག་རེད་བཟོ་ལྟ་རེ་ཆགས་འདུག་བ། དེ་ཁ་སང་ཁེ་ཉིན་འདི་ཌོ་ནལ་ཊམ་ཁོ་རང་གི་སྐུ་ཚབ། དམིགས་བསལ་སྐུ་ཚབ། དམག་སྤྱི་ཟུར་པ་ཁེ་ཐི་ཁེ་ལོག་གིས་ག་རེ་ལབ་སོང་། ཨ་ནི་ད་ལྟ་ཌོ་ནལ་ཊམ་གི་སྐུ་ཚབ་ད་ལྟ་ཝིཊ་ཀོབ། སི་ཊི་ཕན་ཝིཊ་ཀོབ་དང་ཨ་ནི་ཁུ་ཤི་ནེ། དེ་གཉིས་ཆ་ནི་ཨི་རན་གྱི་སྒང་ལ་མགོ་འཁོར་བསྡད་ཡོད་རེད། དེ་བྱས་ནས་ར་ཤི་ཡ་ལ་ཁོ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་གནས་ཚུལ་ཡག་ག་ཅིག་རེད། གོ་སྐབས་འདི་དང་བསྟུན་ནས་ཡུ་ཁུ་རེན་གྱིས་མུ་མཐུད་དུ་སོ་སོ་གི་ནི་བདེ་སྲུང་དང་ཨ་ནི་དམག་དོན་གྱི་ཆ་ནས་ནུས་པ་ཆེར་གཏང་དགོས་རེད། ར་ཤི་ཡ་སྒང་ལ་གཏོར་རྒོལ་དེ་ཆེར་གཏང་དགོས་རེད་ལབ་ནས་ཁོ་རང་གིས་དེ་བཤད་སོང་། ད་དེ་བྱས་ནས་ཁོ་རང་འགྲོ་བ་ཡིན་ན་དངོས་ཡོད་གནས་ཚུལ་གྱི་ཕྱི་ནང་གི་གནས་ཚུལ་ཚང་མ་ཧ་གོ་མཁན། ཨ་ནི་ར་ཤི་ཡ་གི་དམག་གི་ནུས་པ་དང་གནས་སྟངས་ཨ་ནི་མ་འོངས་པ་གི་དེའི་ཁ་ཕྱོགས་འགྲོ་ག་བ་དང་འགྲོ་གི་མེད་ཧ་གོ་མཁན། ཨ་ནི་ཡུ་ཁུ་རེན་གྱི་ཨ་ནི་དེ་གི་དམག་གོ་ལག་གི་བཟོ་ཚད་དང་ཨ་ནི་དམག་དོན་གྱི་ནུས་པ་དེ་ཧ་གོ་མཁན་དེ་འདྲ་ཞིག་ཡིན་དུས་ཁོ་རང་གིས་དེ་འདྲའི་སྐད་ཆ་བཤད་ནོ་དུས་དེ་ལ་རྒྱུ་མཚན་ཅིག་ཏན་ཏན་ཡོད་ཀྱི་རེད་བསམ། ལགས་སོ་ལགས་སོ། ཨ་ནི་དེ་དང་མཉམ་དུ་ད་ཡུཀ་རེན་ལ་ཡ་གོ་ལག་ཟེར་བ་ར་ད་མཚོན་ཆ་ཡོད་ན་མེད་ན་ཅིག་ད་ལྟ་ཌོ་རོན་དེ་རེད་དོ། ར་ཤི་ཡ་ནང་བཞིན་ཕྱོགས་ཡོངས་ཀྱི་ད་ལྟ་མི་སའིལ་དང་ད་ནི་ག་རེ་ཟེར་གོ་ལག་གཞན་པ་མང་པོ་ཅིག་ཡུཀ་རེན་ལ་ཡ་མེད་པ་རྣམ་པ་དེ་ཐོན་བསྡད་ཤག་དེ་ནས་སོང་ཙང་ཡུཀ་རེན་གྱི་སྤྱི་བཏང་ནས་ཁ་གཏད་བཅག་ཡ་ད། ད་དམག་མིའི་ཆ་ནས་ར་ཤི་ཡ་དམག་མི་མང་བ་རེད། དེ་ནས་སོང་ཙང་ཁ་གཏད་བཅག་ཡ་ལ་ཡ་ཁོ་ཚོ་གི་ཐབས་ཇུས་ཡོད་ན་མེད་ན་གཅིག་ག་རེ་ཟེར་གྱི་ཡིན་ན་ཁྱེད་རང་། རེད་རེད་སོ། འདི་དྲི་བ་འདི་ཏོག་ཙམ་གལ་ཆེན་པོ་ཞིག་རེད་ཤག་དང་པོ་དེ་དམག་འཁྲུག་འདི་ལ་ལྟ་སྟངས་སྒང་ནས་ཕྱོགས་གཉིས་ནས་ལྟ་དགོས་འདུག་དམག་འཁྲུག་རང་སྒང་ནས། དང་པོ་དེ་ལ་ནི་གཡུལ་ས་ད་དམག་འཁྲུག་རྒྱག་ས་རང་ས་ཆ་རང་སྒང་ནས་ཉི་མ་རེ་རེ་གི་ས་ཁྲ་དེ་ག་ནས་འགྱུར་བ་འགྲོ་གི་འདུག་ཟེར་ལྟ་ཡ་དེ་ཞིག་རེད་ཤག་ཨ་ནི་གཉིས་པ་དེ་ཕར་ཚུར་ཁ་ཐོག་ནས་གཏོར་རྒོལ་བྱེད་ཡ་དེ་རེད་ཤག་ད་དེ་བྱས་ནས་ཡོང་དུས་དོན་དག་དང་པོ་དེ་ལ། གཡུལ་ས་རང་གི་ཉི་མ་རེ་རེ་གི་འགྱུར་བ་དེ་ལ་བསམ་བློ་བཏང་པ་ཡིན་ན། དངོས་ཡོད་གནས་ཚུལ་གྱི་ཟླ་བ་ཁ་ཤས་ཤིག་གི་སྔོན་ནས་བཟུང་སྟེ་ར་ཤི་ཡ་གི་དམག་མི་གི་ད་མདུན་སྐྱོད་བྱེད་ཡ་གི་ས་ཆ་འཕྲོག་ཡ་གི་ཚད་གཞི་དེ་ཉུང་རུ་འགྲོ་སོང་བ་དེ་གསལ་པོ་ཆགས་སོང་། ཉི་མ་རེ་རེ་གི་ས་ཁྲ་གི་ལ་གསལ་པོ་ཆགས་འདུག་ཡིན་ན་ཡང་ར་ཤི་ཡ་གི་དམག་མི་གི་ཆེ་ཆུང་ལ་མ་བལྟས་པར་ད་ཁོ་ཚོ་མི་མང་པོ་ཤི་རྨས་ཐེབས་ཀྱི་ཡོད་རེད་དེ། ཨ་ནི་དེ་ལ་མ་བལྟས་པར་ཉི་མ་རེ་རེ་ཏིས་ཏིས་ས་ཆ་ཟ་ཡོད་པ་དེ་གསལ་པོ་རེད། དཔེར་ན་སྐབས་སུ་བབ་པ་ད་ལྟ་དོ་ཉེ་སི་མངའ་སྡེ་ཟེར་ཡ་དེ་གི་ནང་ལོགས་ཡོད་ནི་ཁོན་སི་ཏན་ཏི་ནི་ཝི་ཀ་ཟེར་ཁོ་གྲོང་ཁྱེར་ཞིག་རེད། ད་ལྟའི་སྤྱིར་བཏང་གི་གྲོང་ཁྱེར་ཙམ་མ་ཡིན་པར་ཁོ་དམག་དོན་གྱི་འཐབ་ཇུས་ཀྱི་ཆ་ནས་སྲུང་སྐྱོབ་ལ་གལ་ཆེན་པོ་ཡིན་རྒྱུ་དེ་འདྲ་ཞིག་རེད་ཤག་དེ་ཞུས་ན་ནི་དེ་ད་ལྟ་ར་ཤི་ཡ་གི་ད་ལྟ་གི་གནས་སྟངས་ལ་དཔག་པ་ཡིན་ན་གལ་སྲིད་འདུག་སེ་བྱས་ནས་འགྲོ་བ་ཡིན་ན་ཕལ་ཆེར་ཟླ་བ་འདིའི་ནང་དང་ཡང་ན་ཟླ་བ་རྗེས་མ་ལ་གྲོང་ཁྱེར་འདི་འཕྲོག་ཐུབ་ཡ་གི་ཉེན་ཁ་ཆེན་འདུག་དེ་ཞུས་ན་ནི་གལ་སྲིད་ནི་གྲོང་ཁྱེར་འདི་ཁོན་སི་ཏན་ཏི་ནི་ཝི་ཀ་ཟེར་གྲོང་ཁྱེར་འདི་གལ་སྲིད་ར་ཤི་ཡ་གི་དམག་མི་གིས་འཕྲོག་པ་ཡིན་ན། དེའི་རྗེས་ལ་ག་རེ་ཆགས་བསྡད་ཡོད་ལབ་དུས་ནི་ཁར་མ་ཏོར་སི་ཀི་ཟེར་ཡ་དང་ཨ་ནི་སི་ལོ་ཝེན་སི་ཀི་ཟེར་ཡ་དེ་འདྲའི་གི་གྲོང་ཁྱེར་གལ་ཆེན་པོ་གཉིས་ཆགས་བསྡད་ཡོད་རེད། ད་འདི་ཚོ་འདི་གཉིས་ཆ་དེ་ག་ལ་ད་ལྟ་ཡུ་ཁེ་རེན་གྱི་དམག་མི་གི་དོན་པ་སི་ས་ཆ་ཟིན་བསྡད་རྒྱུ་འདི་གི་ནི་བདེ་སྲུང་གི་འགོག་སྲུང་གི་ད་བཙན་རྫོང་རུ་ཤུགས་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་བྱས་ནས་ཡོང་དུས་གཡུལ་ས་རང་གི་གནས་སྟངས་དེ་ག་རེ་ཟེར་དགོས་རེད། ཕྱོགས་གཅིག་ལ་རྒྱལ་ཁ་དང་ཕྱོགས་གཅིག་ལ་ཕམ་ཁ་ཟེར་ད་ལྟ་འདི་ཁག་པོ་ཞིག་རེད་ཤག་གནས་སྟངས་དེ་འདྲ་ཞིག་རེད་ཤག་དེ་ནས་ད་ཁ་ཐོག་གི་གཏོར་རྒོལ་དེ་ད་དེ་དངོས་ཡོད་གནས་ཚུལ་གི་ད་ཡུ་ཁེ་རེན་གྱི་ནུས་པ་དེ་ཤུགས་ཆེ་རུ་འགྲོ་ཡོད་པ་གསལ་པོ་རེད། ད་ལྟ་སྔོན་མ་ཡིན་ན་ད་ཡུ་ཁེ་རེན་གྱི་དམག་མི་དེ་གཙོ་བོ་དེ་ཌྲོ་ནི་སྒང་ལ་བརྟེན་བསྡད་རེད། ཡིན་ན་ཡང་ད་ལྟ་ད་འཇར་མན་གྱི་ནི་གོ་ལག་བཟོ་གྲྭ་རེན་མེ་ཊལ་དང་ཁོ་ཚོ་གི་ནི་ད་མཉམ་འབྲེལ་དུ་བྱས་ནས་ནི་ད་ལྟ་ཡུ་ཁེ་རེན་རང་གི་ངོས་ནས་ད་ས་ཆ་ཐག་རིང་པོ་ལ་ཉོ་རྒྱུ་གི་བ་ལི་སི་ཊིག་གི་འཕུར་མདའ་རེད། དེ་ནས་ཁུ་རུ་སི་འཕུར་མདའ་རེད། དེ་འདྲའི་གི་ནི་རིགས་གཉིས་བཟོས་ནས་ཁ་སང་རང་ནི་ཧྥ་རན་སི་གི་རྒྱལ་ས་ཕ་རི་སི་ལ་འགྲེམས་སྟོན་བྱས་སོང་ཨ། དེ་བྱས་ནས་དེ་ཁོང་ཚོ་གིས་ནི་ཁ་སང་ར་ཤི་ཡ་གི་རྒྱལ་ས་གི་རྡོ་སྣུམ་བཟོ་གྲྭ་དེ་ལ་གཏོར་རྒོལ་བྱས་པའི་སྐབས་སུ་ཁོ་ཚོ་གིས་འཕུར་མདའ་འདི་བེད་སྤྱོད་བྱས་ཡིན་ཟེར་གི་དེ་རྣམ་པ་དེ་གསལ་པོ་བསྟན་ནས་འཕུར་མདའ་དེ་མདུན་ལ་བཞག་རྒྱབ་ལོགས་ལ་ཁ་སང་ར་ཤི་ཡ་གི་དེ་རྡོ་སྣུམ་གྱི་བཟོ་གྲྭ་མེ་འབར་གི་ཡོད་རྒྱུ་དེ་གི་བརྙན་དེ་བསྟན་དུས་བྱེད་ཀྱི་འདུག་ད་དེ་བྱས་ནས་འདི་ནི་དངོས་ཡོད་གནས་ཚུལ་གི་འཕུར་མདའ་སྒང་ནས་ཡང་མགྱོགས་པོ་ནི་ཁོ་ཚོ་དེ་འདི་ཆགས་ས་རེད། ཉེན་ཁ་ཚ་བོ་ཆགས་ས་རེད། ར་ཤི་ཡ་ལ་ཉེན་ཁ་ཚ་བོ་ཆགས་ས་རེད། ད་ཁོ་ཚོ་གི་ཛེ་ལན་སི་ཀི་བཤད་སྟངས་བྱས་པ་ཡིན་ད་ལྟ་གི་ང་ཚོ་གི་དཀའ་ངལ་ཆེ་ཤོས་དེ་ག་ལབ་དུས་ར་ཤི་ཡ་གི་བ་ལི་སི་ཊིག་འཕུར་མདའ་དེ་ནི་བཀག་ཡ་གི་ནུས་པ་ད་ལྟ་མི་འདུག་དེ་བྱས་ནས་ཨ་རི་གི་ངོས་ནས་ཁོང་ཚོ་ལ་ནི་དེ་གནམ་སྲུང་མ་ལག་ཨེར་ཌི་ཕེན་སི་གི་ནི་དེ་འཕུར་མདའ་དེ་འདྲ་ཡིན་གཅིག་མིན་གཅིག་སྤྲད་དགོས་འདུག་ལབ་ནས་ཁོ་རང་གི་བཤད་ཡ་གཙོ་བོ་དེ་རེད་ད་ལྟ། ལགས་སོ་ལགས་སོ། དེ་དང་མཉམ་དུ་ད་རྒྱ་ནག་ལྟ་བུ་ཆ་མཚོན་པ་ཡིན་ན་ད་ར་ཤི་ཡ་མཉམ་དུ་མུ་མཐུད་ནས་ནི་ཡང་ཕྱི་འབྲེལ་ཐོག་ལ་ཡང་འབྲེལ་བ་ཡག་པོ་ཟེར་བ་ར་ད་ཡག་པོ་ཁོ་རང་ཕྱོགས་གཉིས་བར་ལ་ཡང་འབྲེལ་བ་མུ་མཐུད་ནས་སྔོན་མ་ནང་བཞིན་གནས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འདུག་ཁ་སང་ཁ་སྔོན་དུ་བ་ལ་ཡང་པུ་ཏིན་ནི་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཡང་རྒྱལ་དོན་འཚམས་གཟིགས་སོགས་འགྲོ་ཡ་ལ་སོགས་པ་དེ་འདྲ་གི་གནས་ཚུལ་ཐོན་ཡོད་རེད། དེ་འདྲ་སོང་ཙང་རྒྱ་ནག་གི་ལྟ་ཕྱོགས་ཐོག་ནས་གཟིགས་པ་ཡིན་ན། རྒྱ་ནག་གིས་ད་ལྟ་ར་ཤི་ཡའི་ཐོག་ལ་ཡ་རྒྱབ་སྐྱོར་བྱེད་སྟངས་རེད། ཡུཀ་རེན་ལ་ཡ་ལྟ་སྟངས་རེད། ལྷག་པར་དུ་རྒྱ་ནག་གི་དམག་འཁྲུག་དེ་ཉམས་ཞིབ་པ་ཁ་ཤས་ཀྱིས་དེ་རྒྱ་ནག་གི་དམག་འཁྲུག་དེ་མུ་མཐུད་ནས་གནས་པ་ཡིན་ན་ཡང་རྒྱ་ནག་ལ་ཡ་ཁེ་ཕན་ཡོད་པ་དེ་འདྲས་གསུང་གི་འདུག་ཁྱོད་དཀོན་མཆོག་བསྟན་འཛིན་ལགས་གཟིགས་པ་ཡིན་ན་ག་འདྲ་འདྲ་ཅིག་ལ་ཡ་གོ་དགོས་འདུག་དེ་འདྲས་ཅིག་ རེད་ལགས་སོ། ད་མང་ཆེ་བ་དབྱེ་ཞིབ་པ་མང་ཆེ་བས་བཤད་དེ་རེད། ད་སྤྱིར་བཏང་གི་དབྱེ་ཞིབ་པ་ལབ་དུས་ཕྱོགས་མང་པོ་ཞིག་ནས་ལྟ་ཡ་རེད་དེ། ཡིན་ན་ཡང་ད་ང་ཚོ་གི་ཅིག་སུ་ཅིག་སྐད་ཆ་དྲང་པོ་བཤད་གི་འདུག་ཟེར་ལོ། ད་དེ་འདྲ་ཅིག་ངོས་ནས་ལྟ་ཡ་རེད་བ། དེ་བྱས་ནས་འདི་རྒྱ་ནག་གི་ངོས་ནས་བསམ་བློ་བཏང་པ་ཡིན་ན་ནི་དམག་འཁྲུག་འདི་ཁོ་ཚོ་གི་ཁེ་ཕན་ཆེད་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཟེར་གི་འདུག་རྒྱ་ནག་དམར་ཤོག་གཞུང་གིས། དང་པོ་དེ་ལ་དམག་འཁྲུག་འདི་ལ་བརྟེན་ནས་ར་ཤི་ཡ་གི་ནུས་པ་དེ་རྦད་དེ་ཆུང་རུ་འགྲོ་གི་འདུག་ར། དེ་བྱས་ནས་ནི་ར་ཤི་ཡ་དེ་ནི་དཔལ་འབྱོར་དང་ནི་ལྷག་པར་དུ་རྒྱལ་སྤྱི་གི་ཆབ་སྲིད་ཀྱི་ནི་ཁོར་ཡུག་གི་ནང་ལོགས་ནས་རྒྱ་ནག་ལ་ཤུགས་ཆེན་པོ་བརྟེན་དགོས་པ་ཅིག་དེ་བྱས་ནས་ནི་རང་བཞིན་གྱི་ཁོ་ཚོ་ཅིག་འཐབ་ཇུས་ཀྱི་ཆ་ནས་ནི་རྒྱ་ནག་ལ་འགྲིག་བསྡད་ཡོད་པ་དེ་འདྲ་ཅིག་ངོས་འཛིན་གྱི་འདུག་གཉིས་པ་དེ་ནི་དཔལ་འབྱོར་གྱི་ཆ་ནས་ད་ལྟ་བར་དུ་རྒྱ་ནག་ལ་སྐམ་ས་དང་ནི་མཚོ་ཐོག་གཉིས་ཆ་ནས་ར་ཤི་ཡ་ནས་དཔེ་རྡོ་སྣུམ་དང་རླངས་རྫས་རིན་གོང་ཆུང་བ་རག་གི་ཡོད་རེད་བ། དེ་བྱས་ནས་ནི་འདི་གིས་རྒྱ་ནག་གི་ནི་ཁྲོམ་ར་ལ་ཤུགས་ཆེན་པོ་ཕན་གྱི་ཡོད་དུས་ཁོ་ཚོ་གི་འདི་དཀའ་ཚེགས་རྒྱུན་བསྐྱངས་ཐུབ་ན་ད་རྒྱུན་བསྐྱངས་ཡག་གི་འདོད་པ་ཡོད་རེད་ལབ་གི་འདུག་ད་ནི་གནས་ཚུལ་ད་གསུམ་པ་ཞིག་ལ། དམག་འཁྲུག་འདི་གི་རྐྱེན་པས་ད་ཡོ་རོབ་དང་ཨ་ནི་བྱང་ཨ་རི་དང་དེ་ཚོ་གི་ཅིག་ནུས་པ་མང་པོ་ཅིག་འདི་སྒང་ལ་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་ནས་འདི་སྒང་ལ་བེད་སྤྱོད་བྱས་ནས་ཡོང་དུས་གོ་སྐབས་དེ་ལ་བརྟེན་ནས་ཞི་བདེ་རྒྱ་མཚོ་མངའ་ཁུལ་ནས་བདེ་སྲུང་གི་ཐད་ནས་ནུབ་ཕྱོགས་ཀྱིས་ཏོག་ཙམ་འཐུས་ཤོར་བཏང་ཡག་གི་ད་རེ་བ་རྒྱག་གི་ཡོད་ས་རེད། དེ་ཚོ་ཡིན་ནོ་ནི་དམག་དོན་དང་ནི་དཔལ་འབྱོར་དང་འཐབ་ཇུས་གསུམ་ཆ་ངོས་ཐད་ནས་རྒྱ་ནག་ངོས་ནས་འདི་ཁོ་ཚོ་དུས་སུ་རྒྱུན་བསྐྱངས་ཐུབ་ན་རྒྱུན་བསྐྱངས་ན་མི་ཚེ་གི་ཁྱད་པར་མེད་རྒྱུ། ད་མདོར་བསྡུས་ན་ནི་རྒྱུན་བསྐྱངས་ན་ཁེ་ཕན་ཡོད་རྒྱུ། ནི་མཇུག་བསྡུས་བྱས་ན་ཁྱད་པར་མེད་རྒྱུ་གི་ཁྱད་པར་ས་མཚམས་ལོ་དེ་འདྲ་ཞིག་རེད་ལབ་དེ་འདྲ་བཤད་ཀྱི་འདུག་ལགས་སོ། ལགས་སོ། དཀོན་མཆོག་ལགས། ནི་དུས་ཚོད་རྐྱེན་པས་ད་ང་གཉིས་ཀྱི་དཔྱད་གླེང་ལེ་ཚན་འདི་ནས་མཇུག་སྒྲིལ་ཞུ་གི་ཡིན། ཨ་ནི་ང་ཚོར་དུས་ཚོད་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ།